ཡུ་ཊུབ་གསན་གཟིགས་གནང་མཁན་ཚང་མ་ལོག་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། དེ་རིང་འདི་ངས་ཐུན་དྲུག་བླ་མའི་རྣལ་འབྱོར་རྒྱས་པ་དེ་ཅིག་བསྒྱུར་ཡ་ཡིན། ཁ་འདོན་གྱི་བརྙན་ཐུང་འདི་ནང་ལ། ཨ་ནི་འདི་ཐོག་ཐུན་དྲུག་བླ་འདུག་འདུག་བ་མ་བྱས་ཞུས་ཚར་མཁན་ཚང་མ་ལོག་ལ་ཡ་ད། ཐུན་དྲུག་བླ་མའི་རྣལ་འབྱོར་དེ་ཞོགས་ཀས་གསུམ་དང་དགོང་དག་གསུམ་བཅས་ཐེངས་མ་དྲུག་སྐྱོར་དགོས་དེ་གལ་ཆེན་པོ་རེད་འདུག་བ། མ་སྐྱོར་ན་ཉེས་དམིགས་དང་སྡིག་པ་ཚབས་ཆེན་པོ་འདུག་བ། དེ་ཡིན་ཙང་ད་ད་ལྟ་འདི་དྲ་རྒྱའི་ནང་ལ་དེ་ཁ་པར་ཐོག་ལག་ཐོག་ཁ་པར་དང་ག་རེ་ཐོག་ལ་ཡ། ག་བ་ས་ཆ་ག་བ་འགྲོ་ཡིན་ནའི་ད་ལས་སླ་པོ་བྱས་ནས་ད་མ་བརྗེད་པ་བྱས་ནས་སྐྱོར་ཡ་ལ། ཨ་ནི་མཐུན་རྐྱེན་ཡག་པོ་འདུག་བྱས་ནས་བསམ་བྱས་ནས་ད་ཀུན་སློང་ཡག་པོ་ཅིག་འཁྱེར་ནས། ཁ་ཤས་ལ་ཐུགས་ཕན་གསོ་ཡས་ཀྱི་རེ་བ་ཡོད་བྱས་ནས་ཞུ་ཡ་ཡིན། ཨ་ནི་ཐོག་མ་ད་དེ་ཀུན་སློང་དེ་ཨ་ནི་སྦྱོར་བ་སེམས་བསྐྱེད་དམ་པ། དངོས་གཞི་དམིགས་མེད་དམ་པ། ཨ་ནི་མཇུག་བསྔོ་བ་དམ་པ། བཅས་བྱས་ནས་ཨ་ནི་སངས་རྒྱས་ཆོས་ཚོགས་ནས་འགོ་ཚུགས་ཞུ་ཡ་ཡིན། ལགས་སོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས། ཁྱད་པར་འཕགས་པའི་བདེ་བ་ཐོབ། བཟོད་དཀའ་བའི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཏེ། ཐར་པ་དམ་པའི་བདེ་དང་བྲལ་མ་གྱུར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེང་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་བསྲུང་བར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པ་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པར་བྱ། དེ་དག་རིམ་བཞིན་གནས་པར་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པ་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པར་བགྱི། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པ་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དེང་དུས་རྟགས་མཚན་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་མཐོང་། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏེ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པ་མི་འགྱུར་དེ་ལྟར་བྱ། མདུན་གྱི་ནམ་མཁའི་ཡིད་འཕྲོག་རིན་ཆེན་ཁྲི། ཆོས་ཀྱི་ཉི་ཟླ་རྒྱས་པའི་དཀྱིལ་འཁོར་ཏེ། རྩ་བའི་བླ་མ་ཁྱབ་བདག་རྡོ་རྗེ་འཆང་། སྐུ་མདོག་སྔོན་པོ་ཞལ་གཅིག་ཕྱག་གཉིས་ཀྱིས། རྡོར་དྲིལ་བཟུང་ནས་རང་འདྲའི་ཡུམ་ལ་འཁྱུད། མཚན་དཔེའི་གཟི་འབར་རིན་ཆེན་རྒྱུད་མང་འཛིན། ཡིད་འཕྲོག་ལྷ་མཛེས་གོས་ཀྱི་ན་བཟའ་ཅན། དྲན་པ་ཙམ་གྱིས་གདུང་བ་ཀུན་སེལ་ཅིང་། སྐྱབས་མཆོག་མ་ལུས་འདུས་པའི་བདག་ཉིད་དུ། སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི་གནས་གསུམ་དུ། ཡི་གེ་གསུམ་མཚན་ཧཱུྃ་གི་འོད་ཟེར་གྱིས། རང་བཞིན་གནས་ནས་བླ་མ་རྡོ་རྗེ་འཆང་། ཨོཾ་ཛཿཧཱུྃ་བཾཧོ་གཉིས་སུ་མེད་པར་གྱུར། གང་གི་དྲིན་ཅན་དེ་བཞིན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཡི། རྡོ་རྗེ་སྤྱན་ཞབས་པད་ལ་འདུད། ཨོཾ་བཅོམ་ལྡན་དཔའ་བོའི་དབང་ཕྱུག་མ་ལ་ཕྱག་འཚལ། ཧཱུྃ་ཧཱུྃ་བྷེ། ཨོཾ་བསྐལ་པ་ཆེན་པོའི་མེ་དང་མཉམ་པའི་འོད། ཧཱུྃ་ཧཱུྃ་བྷེ། ཨོཾ་རལ་པའི་ཅོད་པན་མི་བཟད་པ་དང་ལྡན། ཧཱུྃ་ཧཱུྃ་བྷེ། ཨོཾ་མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ། ཧཱུྃ་ཧཱུྃ་བྷེ། ཨོཾ་སྟོང་ཕྲག་ཕྱག་རྒྱ། ཨོཾ་སྟོང་ཕྲག་ཕྱག་ནི་འབར་བའི་འོད་ཟེར་ཅན། ཧཱུྃ་ཧཱུྃ་བྷེ། ཨོཾ་དགྲ་སྟྭ་ཞགས་སྟེང་མདུང་དང་ཁྭ་ཏ་འཛིན། ཧཱུྃ་ཧཱུྃ་བྷེ། ཨོཾ་སྟག་གི་པགས་པའི་ན་བཟའ་འཛིན་པ་ཅན། ཧཱུྃ་ཧཱུྃ་བྷེ། ཨོཾ་སྐུ་ཆེན་དུད་ཁ་བགེགས་མཐར་མཛད་ལ་འདུད། ཧཱུྃ་ཧཱུྃ་བྷེ། ཨོཾ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ། ཧཱུྃ་ཧཱུྃ་བྷེ། ཨོཾ་འབྱུང་པོའི་འཇིགས་པ་ཐམས་ཅད་རྡོ་རྗེ་ཆེན་པོས་འཇོམས། ཧཱུྃ་ཧཱུྃ་བྷེ། ཨོཾ་རྡོ་རྗེ་གདན་བཞུགས་གཞན་གྱིས་མི་ཐུབ་དབང་ཆེན་ཅན། ཧཱུྃ་ཧཱུྃ་བྷེ། ཨོཾ་གཏུམ་མོ་ཁྲོ་མོ་ཁྲོ་མོའི་གཟུགས་ཀྱིས་ཚངས་པ་སྐེམ་པར་མཛད། ཧཱུྃ་ཧཱུྃ་བྷེ། ཨོཾ་བདུད་རྣམས་སྐྲག་ཅིང་སྐེམ་པས་གཞན་གྱི་ཕྱོགས་ལས་རྒྱལ། ཧཱུྃ་ཧཱུྃ་བྷེ། ཨོཾ་མུག་བྱེད་རེངས་བྱེད་རྨོངས་བྱེད་ཀུན་བྱེད་ཀུན་ལས་རྣམ་པར་རྒྱལ། ཧཱུྃ་ཧཱུྃ་བྷེ། ཨོཾ་རྡོ་རྗེ་ཕག་མོ་སྦྱོར་བྱེད་འདོད་དབང་མ་ལ་འདུད། ཧཱུྃ་ཧཱུྃ་བྷེ། བདག་པོས་བཟུང་དང་མ་བཟུང་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། འབྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ཀཾ་ནིརྱཱ་ཏ་ཡཱ་མི། དུས་གསུམ་ཕྱོགས་བཅུའི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་འཛིན་རྣམས་རོལ་གྱིས། གྲངས་མེད་ཞིང་དུ་རྒྱལ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པའི་ཞིང་གི་དམ་པ་ལས་བསྔགས་པའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། དགོངས་བརྒྱུད་ཚུལ་བཞིན་བསྟན་པའི་ཆེད། འགྲོ་བ་མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་སྒྲུབ་པར་བྱིན་གྱིས་རློབས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས། ཁྱད་པར་འཕགས་པའི་བདེ་བ་ཐོབ། བཟོད་དཀའ་བའི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཏེ། ཐར་པ་དམ་པའི་བདེ་དང་བྲལ་མ་གྱུར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེ་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དེང་དུས་བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་མཐོང་། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏེ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་པའི་རིགས་འདི་ལ། རྙོག་པར་མི་འགྱུར་དེ་ལྟར་བྱ། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཡི། རྡོ་རྗེ་སྤྱན་ཞབས་པད་ལ་འདུད། བདག་པོས་བཟུང་དང་མ་བཟུང་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། འབྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱི། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ཀཾ་ནིརྱཱ་ཏ་ཡཱ་མི། དུས་གསུམ་ཕྱོགས་བཅུའི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཞིང་དུ་རྒྱལ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པའི་ཞིང་གི་དམ་པ་ལས་བསྔགས་པའི། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། དགོངས་བརྒྱུད་ཚུལ་བཞིན་བསྟན་པའི་རྗེས་འགྲོ་བ། མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་སྒྲུབ་པར་བྱིན་གྱིས་རློབས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས། ཁྱད་པར་འཕགས་པའི་བདེ་བ་ཐོབ། བཟོད་དཀའ་བའི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཏེ། ཐར་པ་དམ་པའི་བདེ་དང་བྲལ་མ་གྱུར། འགྲོ་ཀུན་སྲིད་ཞིའི་འཇིགས་པ་ལས་སྒྲོལ་ཕྱིར། རྫོགས་པའི་བྱང་ཆུབ་ཐོབ་པར་འདོད་པའི་སེམས། དེ་ནས་བཟུང་སྟེ་སངས་རྒྱས་མ་ཐོབ་བར། སྲོག་གི་ཕྱིར་ཡང་མི་གཏང་གཟུང་བར་བགྱི། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། དེང་དུས་ད་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་མཐོང་། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏེ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་བཙུན་མའི་རིགས་འདི་ལ། རྙོག་པ་མེད་གྱུར་དེ་ལྟར་བྱ། གང་གི་དྲིན་ཅན་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། བླ་མ་རིན་ཆེན་ལྟ་བུ་ཡི། ཐུགས་རྗེ་སྤྱན་ཞབས་པད་ལ་འདུད། དག་པས་བཟུང་དང་མ་བཟུང་དང་། དངོས་བཤམས་ཡིད་ཀྱིས་སྤྲུལ་པ་ལས། འབྱུང་བ་ཕྱི་ནང་གསང་བ་ཡི། སྣ་ཚོགས་མཆོད་སྤྲིན་རྒྱ་མཚོས་མཆོད། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱིས། རིན་ཆེན་མཎྜལ་བཟང་པོའི་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡི་དམ་གུ་རུ་རཏྣ་མཎྜལ་ཀཾ་ནིརྱ་ཏ་ཡཱ་མི། དུས་གསུམ་ཕྱོགས་བཅུའི་བདེ་གཤེགས་མ་ལུས་པ། གང་འདུལ་ཇི་བཞིན་ངུར་སྨྲིག་རྣམ་རོལ་གྱིས། གྲངས་མེད་ཞིང་དུ་རྒྱལ་བའི་མཛད་པ་ཅན། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། རྡོ་རྗེ་འཆང་གི་སློབ་མའི་བསམ་པའི་ངོར། རབ་འབྱམས་རྒྱལ་བའི་འཁོར་ལོ་མཐའ་དག་ལས། ལྷག་པའི་ཞིང་གི་དམ་པ་ལས་བསྔགས་པའི་བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། མཆོག་དང་ཐུན་མོང་དངོས་གྲུབ་མ་ལུས་ཀུན། མགོན་ཁྱོད་ཚུལ་བཞིན་བསྟེན་པའི་རྗེས་འགྲོ་བ། མཐོང་ནས་ལུས་དང་སྲོག་ཀྱང་ཡོངས་བཏང་སྟེ། ཁྱོད་ཉིད་ཁོ་ན་འགྲུབ་པར་བྱིན་གྱིས་རློབས། བདག་བསྐྱེད། དེ་ལྟར་གསོལ་བ་བཏབ་པས་བླ་མ་མཆོག། རང་གི་སྤྱི་བོའི་གཙུག་ཏུ་ས་མ་ཛ། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་གནས་ནས་སྤྲོས་བྲལ་གསང་བའི་རྒྱན་འདིས་མཚོན་ཅེས་གསུངས་ནས། བཅོམ་ལྡན་འདས་མར་འཁྱུད། བདག་གི་ལུས་དང་བདེ་གཤེགས་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཅི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བགྱི། བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་། བཤགས་ཀྱང་མི་མཉེས་ཐེག་ཆེན་སྤོང་བ་དང་། དཀོན་མཆོག་དཀོར་འཕྲོག་ཆོས་སྤོང་ངུར་སྨྲིག་འཕྲོག། མཚམས་མེད་ལྔ་དང་ལོག་ལྟ་གྲོང་སོགས་འཇོམས། མ་སྦྱངས་སྟོང་ཉིད་བསྟན་དང་རྫོགས་བྱང་བཟློག། སོ་ཐར་སྤོང་དང་ཉན་སྨོད་ཟབ་རྫུན་སྨྲ། ཕྱོགས་གསུམ་དཀོར་ལེན་ཁྲིམས་ཉེས་འཆབ་སེམས་གཏོང་། ཉེས་དམིགས་མི་ལྟ་སྤྱོད་འདོད་མ་ལོག་དང་། དགའ་མགུ་ངོ་ཚ་ཁྲེལ་མེད་ཀུན་དཀྲིས་བཞི། ཚངས་གོས་16་མི་དགོས་ལོག་ལྟ་དང་། སེམས་འདོར་གཉིས་བཅས་རྩ་ལྟུང་18་གསུངས། བླ་མར་བརྙས་སྨོད་བསླབ་བྱ་ཁྱད་གསོད་བྱེད། སྤུན་ལ་སྐྱོན་བརྗོད་འགྲོ་ལ་བྱམས་པ་སྤོང་། སྨོན་འཇུག་སེམས་གཏོང་མདོ་སྔགས་ཆོས་ལ་མོས། མ་བྱིན་གསང་སྒྲོག་རང་གི་ཕུང་པོར་བརྙས། སྟོང་པ་ཉིད་སྤོང་གདུག་ཅན་མཛའ་བོར་བསྟེན། ལྟ་བ་མ་འདྲེས་དེ་འདྲའི་སེམས་སུ་བྱིན། དམ་ཚིག་མི་བསྟེན་བུད་མེད་སྨོད་པ་སྟེ། རྩ་ལྟུང་14་སྲོག་དང་དངོས་དེ་བསྲུང་། ཡན་ལག་རྩ་བཞི་ཆང་དང་བྱ་མི་སྤོང་། དམ་པའི་མགོན་བསྟེན་གྲོགས་དང་བསྙེན་བཀུར་བྱ། དགེ་བཅུ་སྐྱོང་ཞིང་ཐེག་ཆེན་ལས་ལྡོག་རྒྱུ། རྙེད་དང་སྒོམ་སྤང་དམ་ཚིག་མ་ལུས་བསྲུང་། མཚན་ཉིད་མི་ལྡན་ཕྱག་རྒྱར་བསྟེན་དང་འདུ་ཤེས་གསུམ་བྲལ་སྙོམས་འཇུག་བྱེད། སྣོད་མི་རུང་ལ་གསང་རྫས་སྟོན་དང་ཚོགས་འཁོར་དུས་སུ་འཐབ་རྩོད་བྱེད། དད་པའི་དྲི་ལ་ལེ་ལོ་འདེབས་དང་ཉན་འདོད་ནང་དུ་ཞག་བདུན་གནས། ཡང་དག་མིན་ཀྱང་རྣལ་འབྱོར་པར། སློབ་མ་དད་པ་མེད་ལ་ཆོས་དམ་ཆོས་སྟོན། བསྙེན་སོགས་མ་བསྟེན་དཀྱིལ་འཁོར་ལས་འཇུག་དགོས་མེད། གསོ་སྦྱོང་བསླབ་ལས་འདས། གསོ་སྦྱོང་བསླབ་ལས་འདས། བླ་མ་50འི་སྐབས་དང་རྒྱལ་བའི་སྦོམ་པོ་རྣམས་ཀྱང་ཚུལ་བཞིན་བསྲུང་། གཡོན་པའི་ཀུན་སྤྱོད་མི་ཉན་ཆོས། མཚན་ཉིད་མིན་ལ་སྙོམས་འཇུག་སྤང་། འབྱོར་ཚེ་བདག་དང་འབྲལ་མི་བྱ། ཆགས་ལམ་ལ་མོས་བསྒྱུར་མི་བྱ། ཕྱག་རྒྱ་རྣམ་གཉིས་དོར་མི་བྱ། ཕྱི་ནང་ཐབས་ལ་གཙོ་བོར་འབད། སྐུར་འདེབས་མ་བྱིན་ཚངས་སྤྱོད་བསྟེན། བྱང་སེམས་ལེན་ཚེ་སྐྱུག་བྲོ་སྤང་། ཨ་ནི་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི། ལུང་དང་རྟོགས་པའི་དམ་ཆོས་མ་ལུས་པ། རྒྱལ་བའི་དགོངས་པ་ཇི་བཞིན་ལེགས་བཟུང་སྟེ། གང་བརྩམ་ཐབས་ཀྱིས་འགྲོ་བ་ཡོངས་སུ་སོལ། སླར་ཡང་དགྱེས་ཤིང་རང་དང་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་གནས་ནས་སྤྲོས་བྲལ་གསང་བའི་རྒྱན་འདིས་མཚོན་ཅེས་གསུངས་ནས་བཅོམ་ལྡན་འདས་མར་འཁྱུད། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཇི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཆེད། དེང་ནས་ཕངས་པ་མེད་པར་གཏང་བར་བྱ། སོ་ཐར་བྱང་སེམས་རྡོ་རྗེ་ཐེག་པ་ཡི། རྣམ་དག་བཅས་པའི་བསླབ་པ་ཕྲ་མོ་ལས། རྨི་ལམ་དུ་ཡང་འདའ་བར་མི་བྱེད་པར། རྒྱལ་བའི་བཀའ་བཞིན་བདག་གིས་བསྒྲུབ་པར་བྱ། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི། ལུང་དང་རྟོགས་པའི་དམ་ཆོས་མ་ལུས་པ། རྒྱལ་བའི་དགོངས་པ་ཇི་བཞིན་ལེགས་བཟུང་ནས། གང་འཚམས་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། སླར་ཡང་སྐྱེ་ཤི་རང་དག་རོ་གཅིག་གྱུར། བདག་ཉིད་རྡོ་རྗེ་སེམས་དཔའི་ང་རྒྱལ་གྱིས། ལྷན་སྐྱེས་བདེ་ཆེན་གསང་བའི་རྡོ་རྗེ་དང་། རང་བཞིན་གནས་ནས་སྤྲོས་བྲལ་གསང་བའི་གཎྜི་ཡིས། མཚོན་ཆས་བཟུང་ནས་བཅོམ་ལྡན་འདས་མར་འཁྱུད། བདག་གི་ལུས་དང་དེ་བཞིན་ལོངས་སྤྱོད་དང་། དུས་གསུམ་དགེ་ཚོགས་ཕུང་པོ་ཇི་མཆིས་པ། མ་གྱུར་སེམས་ཅན་ཀུན་གྱི་དོན་གྱི་ཕྱིར། དེང་ནས་ཕངས་པ་མེད་པར་གཏང་བར་བྱ། དེང་ནས་ཕངས་པ་མེད་པར་གཏང་བར་བྱ། སོ་ཐར་བྱང་སེམས་རྡོ་རྗེ་ཐེག་པ་ཡི། རྣམ་དག་བཅས་པའི་བསླབ་པ་ཕྲ་མོ་ལས། རྨི་ལམ་དུ་ཡང་འདའ་བར་མི་བྱེད་པར། རྒྱལ་བའི་བཀའ་བཞིན་བདག་གིས་བསྒྲུབ་པར་བྱ། ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི། ལུང་དང་རྟོགས་པའི་དམ་ཆོས་མ་ལུས་པ། རྒྱལ་བའི་དགོངས་པ་ཇི་བཞིན་ལེགས་བཟུང་ནས། གང་འཚམས་ཐབས་ཀྱིས་འགྲོ་བ་ཡོངས་སུ་སྒྲོལ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ལ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཡིས། བདག་གིས་དགེ་བའི་རྩ་བ་འདི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། འདི་ལས་འོངས་པའི་རྣམ་དཀར་དགེ་བའི་མཐུས། ཚེ་རབས་ཀུན་ཏུ་རྡོ་རྗེ་འཆང་དབང་གི། བཅས་པའི་མཚམས་ལས་ནམ་ཡང་མི་འདའ་བར། རིམ་གཉིས་ལམ་གྱི་རིམ་པས་མཐར་ཕྱིན་ཤོག། མདོར་ན་འདི་ཚུལ་རྣམ་དཀར་དགེ་བའི་ཚོགས། ཇི་སྙེད་བསགས་པ་དེ་ཡི་མྱུར་དུ་བདག། ནོར་བུའི་བང་མཛོད་ཤ་མ་ལར་སྐྱེས་ནས། བླ་མེད་ལམ་གྱི་རིམ་པ་མཐར་ཕྱིན་ཤོག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་འགྲུབ་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་དགུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། མ་འབྱོར་པ་དང་ཉམས་པ་དང་། གང་ཡང་བདག་བློ་རྨོངས་པ་ཡིས། བགྱིས་པ་དང་ནི་བགྱིད་སྩལ་གང་། དེ་ཀུན་བཟོད་པར་མཛད་དུ་གསོལ། ལགས་གྲུབ་སོང་། ཐུགས་རྗེ་གནང་།